གུ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་ག་ལ་བ། དེ་ལས་Los Articles Office ལ་སླེབས་ཡོད་ར། ཁ་ཅིག་ལ་ན། དེ་ག་ན་ཨ་ནེ་ཡི་ཡ་TTC དེ་ལ་ཡ་ག་རེ། Subway station ལ་ཡོད་ར། Station མ་རེད། Subway ར་ནང་ལ་ཕོན་ཊེན་ནང་ལོགས་ལ་ཡ་ཕོན་ལེན་རེད་ཡ། ཨ་ནི་ཕོན་ལེན་ནས་ད་ཕོན་ལ་ད་གཅིག་པ་འགྲོ་ར། ཨ་ཅི་ནས་ཕོན་ཡ་མ་བཏང་ནས་ཕྱིན་ནས་ནི་དེ་ལ་འདི་ད་TTC ཁོ་ར་དེ་Los Articles Office ད་དེ་ཚོ་ལ་ཨ་ནི་ཕོན་བཏང་ང་རེད་ཤག་ར། ཨ་ནི་ཅ་ལག་ར་དེ་ར་མི་འདེམ་དེ་འོ་དེ་འདྲས་འགྲོ་ཤག་ད་ཡིན་ནའི་སྟབས་ཡག་ཅིག་ལ་ཨ་ནི་ཅི་ཕོན་ཡོད་ར། ཨ་ནི་ག་རེ་མི་ད་གཉིས་གཉིས་དེ་གི་ཡ་དེ་ཨོ་ཕིས་ལ་ཨོ་ཕིས་ལ་ད་གཅིག་གཅིག་དེ་ནི་སྤྲད་ར། ལ་ཨོ་ཕིས་ལ་སླེབས་ཡ། ཁོ་ཚོ་ར་ཡོད་ན་ར་གཅིག་དང་གཉིས་བར་བཞག་གི་ཡོད། ཅ་ལག་ཆེན་པོ་དེ་ནི་ཡང་ཟླ་བ་གཅིག་ཙམ་ཞིག་ཡོད། སའི་ཀལ་འདྲ་བོ་དེ་ཚོ་ར་ཅ་ལག་ཆེན་པོ། ཨ་ནི་ག་དུས་ནས་བླངས་ན་ཡ་འདི་ལ་འགྲོ། Los Articles Office ལ་ནི་ཡ། ཕོན་བཏང་ནས་འགྲོ་ཡ་རེད། ཨ་ནི་ཁོ་ཚོ་ཅ་ལག་བརླག་དུས་ག་ལ། ད་ཅ་ལག་བརླག་ཚར་ནས་ཡ་ཆུ་ཚོད་ཁ་ཤས་ཅིག་ནས་ཕོན་བཏང་དགོས་འདུག་ར། ཨ་ནི་ཁོ་ཚོ་གི་ཅ་ལག་བ་དེ་description དེ་ཚོ་ཚང་མ་ལབ་དགོས་འདུག་ཡ། ཕོན་ལ་ཕོན་ག་ཅི་ཕོན་ག་རེ་ལབ་ཅག་iPhone ཡོད་ར། འོ་དེ་ནི་ཁྱོད་རང་ག་རེ་དེ་ག་རེ་ཕོན་ཌེ་ཊ་བླུག་ཡ། ད་ཡིན་ན་རྒྱ་གར་ལ་འགྲོ་ཡིན་ན་ཁོ་འདི་ལ་ཡ་ག་རེ་Vodafone Airtel ལ་ནི་ལ་ཡ་སིམ་ཀཱར་འགྲོ་འདི་ག་རེ་མིན་འདི་ཚང་མ་སྐད་ཆ་དྲིས་ཡ། ནི་ཨིན་ཕོར་མེ་ཤན་འདི་ཏག་ཏག་ཡ་ནི་ཏག་ཏག་བྱས། ཨ་ནི་འདི་ག་ལ་པཱས་པོར་འདི་ཚོ་ག་རེ་ལ་འདི་ཚོ་ནི་ཏག་ཏག་ཡོང་ན་ཡ་ཨ་ནི་ཁོ་ཚོ་རེད་ཤག་ལ། ཨ་ནི་ཆུ་ཚོད་8པ་ནས་12བར་དུ་ལ་ཡ་ཅ་ལག་ལེན་ག་འགྲོ་གི་འདུག་ཨ་ནི་གཟའ་སྤེན་པ་ཉི་མ་དང་ནམ་རྒྱུན་གུང་སེང་འདི་ཚོ་ལ་ཡ་ཆུ་ཚོད་སྒོ་རྒྱག་གི་འདུག་འོ་དེ་འདྲ་རེད། ད་དེ་རིང་ཅ་ལག་ལེན་ག་སླེབས་ཡིན། ཚོར་བ་ཅིག་བཤད་དང་། ཚོར་བ་ཅིག་ཚོར་བ་ཅིག་བཤད་དང་ལེ། ཅ་ལག་རྙེད་དང་། ར། ར། ད་འདི་འདི་ག་ལ་iPhone ད་གསར་གསར་རྐྱང་ར། ཟླ་བ་གཅིག་གི་འགྲོ་གོ་མ་ར། iPhone ཡ་ཉི་མ་10འགྲོ་ཡིན་རྒྱུ་ར། ད་ཧབ་ཏ་གཉིས་འགྲོ་གོ་ར། ཧབ་ཏ་གཉིས་འགྲོ་ཡིན་རྒྱུ། ཨོ་ད་མི་ཡར་ལོག་བྱེད་ད། ར་ཨ་སོ། འོ་ན། Brand new, but it's dead now. See, no battery. ཨ་རེད་དོ། I think it's dead. Let's see. ཨོ། བར་ངེས་འགྲོ་བྱེད་ས། Switch off བྱ་ཡིན་ན། Maybe dead ཆགས་ཡིན་གྱི་ད། མི་མང་པོ་ཕོན་བཏང་ར། See, ID སྟོན་འོར་ད། ID། ལེས། ཨོ་ཀེ། བེ་ཊི་རི་ཡག་པོ་བསྡད་འདུག་ད། དེ་ཤག་མི་མང་པོ་ཁོང་ཚོ་off བྱས་ཡིན་ཟེར་ཁོང་ཚོས། ཡོ་ཕེཤ་ཕེཤ། འོ་དེ་འདྲས་དེ་ང་ཚོ་དེ་ནས་ཡོང་དགོས་ར། རྒྱ་གར་དང་གཅིག་པ་རེད། མེ་ཊོ་ཡ་ཀར་བརྡར་ནས་སླེབས་རེད། ཨོ་ད་དེ་ལོག་ཌའུན་ཕྱེད་ཀ་ཆེ་རེད་ཡ། ད་དེ་ཟ་ཁང་ཁ་ལག་རེད། ཁ་ལག་ཡ། ཟུར་ལ་ཁ་ལག་ཟ་ཡ་དེ་ཚོ་ཡ། ག་རེ། Patio དེ་ཚོ་open བྱས། ཨོ། Patio། འོ་དེ་ཚོ་སྒོ་ཕྱེ་ཤག་ར་ནི་ད་དེ་ཁོ་ཚོས་ད་དེ་ག་ལ་ས་མར་ཆ་ར་ཅིག་ཉོ་སུ་ཤི། མི་ཚོ་འདི་ཁ་ལག་ཟ་ནི་བསྡད་ད། ཨ་ནི། H&M དང་རྒྱབ་ལོགས་སྒོ་ཕྱེ་ར་མི། H&M དང་ཁང་པ་ལམ་ཁ་ཟུར་ལ་ར། འོ་དེ་གི་མི་ཚང་མ་ལའིན་བསྒྲིགས་ནས་བསྡད་ཤག་ཡ། ལམ་ཁ་ཟུར་གྱི་ཚོང་ཁང་ཚང་མ་འདིར་ག་རེ། སྒོ་ཕྱེ་ཆོག་དང་ཨ་ནི་ཚོང་ཁང་གི་སྒོ་ཕྱེ་ལ་ལའིན་སྐོར་ར་བསྒྲིགས་བསྡད་ཤག་ཨ་ནི་དེ་ཚང་མ་སེ་ཊ་ཨབ་བྱས་ཚར་རེད་ད། བྱས་ཚར་ལ་བྱས་ཤག་ལམ་ཁ་ཟུར་ལ་ཁ་ལག་ཟུར་ལ་བསྡད་ནས་ཟ་ཡ་བྱ་འོ་དེ། ཨ་འདི་རེད་ཤག་ད། ང་སླེབས་དུས་ལོག་ཌའུན་རེད་ཤག་ར། དེ་ནས་ང་སླེབས་དུས་ལས་དགུན་ཁ་ར་ལོག་ཌའུན་བྱས་ཤག་ར། དེ་ནས་བདུན་ཕྲག་གསུམ་སྒོ་ཕྱེ་ར། ཡང་དེ་ནས་ད་ལྟ་བར་དུ་ལོག་ཌའུན་བྱས་ར། ད་ག་ལེ་ག་ལེ་ཕྱེ་རེད་ཤག་ར། Uncle Pretzel cheese. དེ་ཚ་བ་དང་དེ་ཚང་མ་སོ་སོ་དེ་བྱས་ཤག་འདི་ལམ་ཁ་ཟུར་ལ་འདུག Canadian Tire ལབ་ནི་རེད་ཤག་ ད་ང་ཚོ་དེ་གཅིག་འགྲོ་ག་འདྲ་ར་ཞིག་འདུག་ད། ད་ཀེ་ནེ་ཌི་ཡན་ཊ་ཡར་ལབ་དེ་ལ་ཡ། འདི་ཤ་གཙབ་ས་རེད། འདི་ཇུ་སར་རེད། སི་ལོ་ཇུ་སར། སི་ལོ་ཇུ་སར། འདི་ལ་ཡ་ཅ་ལག་སྣ་ཁ་འཛོམས་པོ་ལ་ཨོ་མ་གི་ཡོད་ཆེན་པོ་འདུག་དེ། ཀེ་ནེ་ཌི་ཡན་ཊ་ཡར་ལ་མང་ཆེ་པོ་རང་ཚོ་མོ་ཊ་འཁོར་ལོ་དང་མོ་ཊ་གི་ཅ་ལག་དེ་མོ་ཟེར་དེ་ཚོ་ཡི་ཉོས་ཡོད་དེ། ནམ་ཁ་ཤས་ཐབས་མེད་རྒྱུ་དེ་འདྲ་ལ་ཆུང་ཆུང་འདི་ཉོས་ཡོད་དེ། ཨ་ལེ་ལེ། འདི་ཉོས་སུ། ནོན་སི་ཊིག་རེད་ཤག་ར། ཡག་པོ་ད། ཅ་ལག་འདྲ་མི་འདྲ་ཚང་མ་ཡོད་དེ། ཇ་དམ་དགོས་ཉོས་ན་དེ་འདུག་ཕྱི་རྒྱལ་སྤུན་ཀྱག་ལ་ཇ་དམ་ལྔ་ལས་བྱ། ཁོ་ཚོ་དེ་ཚོ་ཡག་པོ་འདུག་ད་ཡང་ཁྲོ། ང་ཚོ་ནང་གི་ཡོད་ཡོད་ཅོག་ཁོ་དེ་ནང་གི་དེ་འདྲ་འདྲ་བོ་རེད་ཁྱེར། ཨོ་རེད། དཔེ་ཚ་བོ་འདི་འདུག་ར། ཚ་བོ་བྱས་ཨ་ནི་འདི་ག་ལ་དེ་ཚོ་ལོག་བྱས་བསྡད་འདུག་ར། དཔེ་ཡག་པོ་འདུག་ཡག་ཆེ། ཁ་དོག་ང་ལག་པ་ག་ཆགས་བསྡད་འདུག་ཕ་ཉོ་ང་རང་ལག་པ་མཐོང་གི་མི་འདུག་ཨ་ལེ། དེ་ད་ལོག་རྒྱབ་ཡས་ད་ཆེ་ཡོད་རེད་ཡ། ཨ་ནི་ཆུ་དེ་ཚོ་ཚ་བོ་འདི་རེད། ང་འདི་ལྟ་དེ། ཨ་ནི་ཀོ་ཧྥི་བཏུང་ས་དེ་འདྲས་ཉོ་ཡ་ལས། སྙིང་རྗེ་ར་ཡ་ཞིམ་པོ་ཀོ་ཧྥི་དེ་ནང་ཇ་བླུགས་ན་ཞིམ་ཉོག་མཐོང་གི་ད། དེ་ཚོ། ཀོ་ཧྥི་བཏུང་ས་ད་བེསི། ཇུ་གོ་ཡོད་ཚ་བོ་དེ། ང་ལ་ད་ཡོང་ས་མ་རེད་ལས་བྱ། ཁ་ལ་མ་ལེན་གོ་ནི་ཡ་སྟག་ལ་ནམ། མ་ཚོ་སར་ཇུ་གོ་ཚ་བོ་དེ་ནི་མཐུག་པོ་འདུག་ར། ཇུ་གོ་20། ཁ་སང་ང་འདི་དེ་ག་མཐོང་སོང་ལ་གོ། ཊི་ཝི་ཁྱབ་བསྒྲགས་ཡོད་ས་ཅིག་ལ་མཐོང་སོང་ར། འདི་སྙིང་རྗེ་མོ་མཐོང་སོང་ང་། ཀོ་ཧྥི་བཏུང་ས་ཅིག་ཡ་དེ། ད་ངས་ཅོག་སྐྱོང་ཡིན་དེ་ཁྱབ་བསྒྲགས་ནང་། ཇུན་17་ལ་སེལ་འཛུགས་ལས་བྱ། ཇུན་ག་ཚོད་ལ་11་ར། 11་ཨོ། དེ་འདྲ་ཅིག་མ་གཏོགས་མི་འདུག་དེ་ཡག་པོ་འདུག་39་ནས་19། 19་20། ཀེན་ཝེས། ཊུ་པེག་འདི་ལ་ཊུ་ཨ་ལ་འདི་ན་རྐང་གཉིས་མ་དེ་ས་མ་ར། Two pack double wall glass mugs. 399 ནས་1999. Really? Is that true? Really? Let's see. ཁྱེད་ན་འདྲི་ཡོད་ན། ཁྱེད་ན་འདྲི་ཡོད་ཀྱི་མ་ལག་པ་ཚོ་བཟོས་ཀྱི་མ། འགྱུར་ད་ཅིག་ཤི་ན། དང་འདི་ནང་ལོ་ཨ་ནི་ཁོ་སྐོར་ར་རྒྱག་གི་ར། སོབ་སོབ་བྱས་ལ་འོ་དེ། དེ་པ་ལ་སི་ཊིག་བེག་སི་གད་སྙིགས་བླུགས་ས་ད། འདི་ལོགས་ཀ་ལོགས་ཀ་ཐུག་ཀ་ལར། རེག་སེག། གད་སྙིགས་བླུགས་ཡས་ཊའིབ་འདྲ་མི་འདྲ་འདུག་ར། ཨོ་དེ་ཆུ་ཤུལ་སིམ་ས་རེད། ཤོ་པིང་ཀར་ཊི། འདི་ར་ང་ཚོ་ག་ཚོད་དུ་སྒོར་མོ་60་རེད་ཤག་ར། ཌོ་ལར་60། འདི་ཚོ་འདི་རེད། ག་རེ། ཕྱི་རྒྱལ་ལ་ཡིན་ན་ཤོ་པིང་བྱེད་ར་ནི་སོ་སོ་ནང་གྲོ་སི་རི་ཤོ་པིང་དེ་འདྲ་འགྲོ་དུས་ག་ལ་ག་ལབ་རེད། ད་མོ་ཊ་ནང་མ་འགྲོ་གོམ་པ་རྒྱབ་ནས་འགྲོ་ཡང་མིན་མོ་ཊ་འགྲོ་ནས་ད་ག་འདྲ་ཅ་ལག་བེག་ལག་པ་ལ་འཁྱེར་མི་དགོས་བྱས་ནས་ཡོད་ར་དྲན་ནས་འགྲོ་ཡ་རེད། འཁོར་ལོ་ལྟ་ནས་འཁོར་ལོ་ཡ་ཡ་ཡག་པོ། ཉོ་དུས་ག་ལ་དེ་འཁོར་ལོ་འདི་ཚོ་ཚང་མ་ལོགས་ཀ་ལོགས་ར་ནི་ཉོ་ཚར་ར་སོ་སོ་ཁ་ཕྱེ་ར་ནི་འཁོར་ལོ་འདི་ཚོ་ག་རེ་ར། འཁོར་ལོ་ཡ་ཡ་ཡག་པོ་འདུག་དེ་འཁོར་ལོ་ཡག་ཏོག་འདུག་ར། ཨོ། ཡག་པོ་བྱུང་བྱུང་། ཡག་ཤོས་འདི་རེད་ཤག་ད་ག་རང་ཉོ། རྒྱུན་རིང་ང་བེད་སྤྱོད་ནི་བཏང་ཡ་ཡིན་པ་ར། བཏང་ཡ་ཡིན། ལོན་ཌི་རི་བེག་ཨ་ནི་ག་རེ་ང་ཚོ་དུག་ལོག་པི་རེས་བྱེད་ར་དེ་སི་ཊེན་ཌི། དེ་ལོན་ཌི་རི་བེག་དཀར་པོ་དང་ད་ཀ་ལར་དང་འདྲ་མི་འདྲ་བླུགས་ས་ཡོད། ཡང་ཚང་མ་ལོན་ཌྲི་བེག། Oh my god. རྣམ་པ་དེ་ལྟར་ཞིག་གང་། སི་ཊེན་ཌ་ལྕགས་ཀྱི་རེད་ཤི་ར། དེ་དེ་སི་ཊེན་ཌ། དེ་ཤིང་དེ་ག་ཡིན་ན། ག་རེ་སེ་ཌར། སེ་ཌར་རིང་སི་རེད། གཅིག་ལ་ག་རེ་ཡིན་གྱི། Odor eliminates odors ལ་ཤི་ཡ་དྲི་མ་གཅིག་བྱས་ཡིན་ཟེར། ཨ་ནི། ཨ་ལེ་སི་ཌར་ལ་འོ་སི་ཌར། སི་ཌར་ལ་ཤིང་དེ་དྲི་མ་ཞིམ་པོ་ཡོད་ད་དེ། ངས་ཇུ་ཏ་རེག་དེ་ཉོ་དགོས་འདུག་ར། ཅ་ལག་ཆེན་པོ་མང་པོ་ཆགས་ས་རེད། ཧང་གོ་རེག་ཏིག། དེ་ཚང་མ་འདིར་ཨ་འདྲའི་ཕོལ་ཌིང་བྱས་ཡོད་རེད་ཡ། ཁུ་ལོ་ཨ་ནི་དེ་ཅ་ལག་རེག་དེ་འདྲ་བླུགས་ད། འོ་དེ་འདྲ་རེད། ཚང་མ་ག་ལ་རེད་པོར་ཊེ་བལ་འདྲ་བཟོས་བཞག་ཅ་ལག་པུ་ར། ཨ་ནི་པེག་འདི་བྱས་ནས་ཤོག་སྒམ་ནང་པེག་བྱས་ནས་ཡོད་ར། ཨ་ནི་ཁྱེར་འགྲོ་ར་ནང་ལ། ཨ་ནི་སོ་སོ་སོ་ག་རེ་ཡ་ཨིན་སི་ཊྲག་ཤན་ལ་ལྟ་ནས། དེ་ཚང་མ་འདི་ཤ་པེན་ཊི་ཡ། Interior wall paint ལབ་ནས་ཡ། འདི་གྱང་ངའི་ཡ། ཕི་ལེ་བལ་དེ་འདྲ་རེད་ཤག། ཉི་མ་ཡིན་ན་ར། གློག་གི་ལའིན་དང་གློག་པུ་ར་སྤར་ཤག། གློག་དེ་འདྲ་དེ་འདྲ་ཆོག། ང་ཚོ་ནམ་རྒྱུན་རྒྱ་གར་ཤོག་སྒམ་འདི་ཚང་མ་གཡུག་ཡ། ང་ཚོ་ད་ག་ལ་ཤོག་སྒམ་ག་འདྲ་ཡག་པོ་བེད་སྤྱོད་བཏང་གི་འདུག་ར། དེ་ལ་ཁ་ཤས་ཤོག་སྒམ་དགོས་ན་ཤོག་སྒམ་ཉོ་དགོས། དེ་ཚོ་ཤོག་སྒམ་ཉོ་དགོས་ར། ཁ་ཤས་པེག་བྱས་ཁང་པ་སྤོས་བྱེད་དུས་ག་ལ་ཤོག་སྒམ་ཉོ་ག་སླེབས་དགོས་རེད་ཡ། ཨོ་ཤིང་མེད་པ་ལ་ཡ་དེ་ཤིང་པེ་ནས་ཉོ་ཡ་དེ། ཤིང་འདྲ་མི་འདྲ་དེ་པེག་བྱས་ནས་ད། དེ་བཅོམ་ཉག་འགྲོ་ཤི། བཅོམ་ཉག་ལུས་འགྲོ་ཡིན་ཟེར་ར། ཕ་ཡར་ལོག། དེ་ཤིང་འདི་མ་ཤེས་ཤིང་འདྲ་མི་འདྲ་ཡིན་ཟེར་ཡ། ཨེག་སི་ཊྲ་ཕ་ལེམ་ཁ་ཤས་མེ་ཆུང་ཆུང་འབར་མ་འབར་ལ་ཡ་ཤི་ར། ཤིང་ཡག་ལོས་ཁྱད་པར་དང་འོ་དེ་འདྲ་རེད་ཤག། པེག་བྱས་ནས་བཙོང་གི་ད་ཁོང་ཚོ། ཌོ་ལར་8་རེད་ཤག། Electric fireplace. ངོ་མ་ཅོ་ཚེ་བེལ་གོ་ཨ་རེ་མི་རུ། Electric fires དེ་སེ་ཅིག་ར་དེ་ནས་མེ་དོ་དེ་ག་རེ་ར། ནང་ཝོམ་ཆེ་རེད། དེ་ཁོ་རང་ངོ་ནས་ཤིང་རེད། ཤིང་མ་རེད། མ་རེད་ར། ད་ཨ་ལོ་ཨི་ལེག་ཊྲིག། Electric fire དེ། Electric fireplace. ཨ་ནི་དེ་ནས་མེ་འགྲོ་བར་གྱི་ར་ཕ་ཡར་དངོས་གནས་འགྲོ་ཡོད། དྲོད་ལས་ར། དེ་ལྟར་མ་གི་ད་པར་གི་ད་དེ་འདྲ་འགྲོ། ཨ་འདྲ་འགྲོ་བྱས་ཏེ། གློག་ལྟར་རྒྱུ་ག་ཡི་ར་ཨ་ནི་དེ་ཕི་ལེམ་ཨེ་འདྲ་འགྲོ་མཐོང་ཡ་བྱ་ཨ་ནི་དྲོད་ལས་དེ་སྒང་ལ་ཊི་ཝི་བྱས་ཡ་དེ་ར། དེ་ད་ཁོ་ཚོ་ཕའིལ་འདི་ན་འདི་ཅ་ལག་རེ་རེ་ག་ཅིག་ཌི་སི་ཀི་རིབ་ཤན་ད། འདི་ཧའིཊ་ག་ཚོད་ཡིན་མེད་དང་ཡོད་ར། ཕར་ནིཤ་ག་རེ་ཡིན་མེད་དང་ཚང་མ་དེ་ཏིང་ཏིང་། ཨོ་མེ། དེ། དེ་སའི་ཀལ་ཉོ་ས། Oh my god. འདི་སྒོར་མོ་500། ཁོང་ཚོ་སའི་ཀལ་བཏང་གི་ར། ཧེལ་མེཊ་དེ་བུ་ཆུང་ཆུང་ལ་པ་བས། འདི་ག་རེད་ད། ཌའི་ནོ་སོར་གི་དེ་ཞྭ་མོ་དེ་སི་པའིག་གི་དེ། དེ་གཉིས་དེ། སི་ཀེཊ་དང་བའིཀ་ཧེལ་མེཊ། ལོ་5་ནས་8་བར་དུ་ལ་རེད་ཤག་ར། ད་དུ་དེ་ཀ་ལར་སྤུ་ལ་པ་བས་གི། བཟོ་ལྟ་སྙིང་རྗེ་མོ་ཞིག། མང་ཆེ་ད་དེ་ཅོག་ཤ་ལས་ངེས་དང་འདི་ཡོད། འདི་ཚོ་ག་ཅིག་ཡིན་ནི་ཤི་སོང་ཙང་། དེ་བུ་མོ་ཨ་ཅེ་རེད་ཤག་ར། བུ་ཊི་ཡ་ཆེ། འདི་ཚོ་འདི་ཤ་སེཕ་ཊི་བུཊ་ལབ་ནི་ཡ། ལྕགས་འདྲ་བོ་དང་འདི་ཚོ་མ་བཟོས་བྱེད་དུ་ཡོད་ར། ཀོན་སི་ཊྲག་ཤན་ཝར་ཀར་འདི་ཚོ་དང་ཁོང་ཚོ་གོན་གོས་དང་འདི་ཚོ། འདི་བུ་མོ་བ་ཅི་ར། འདི་ནང་ལོགས་ལྕགས་ཡོད་རེད། ལྕགས་ཡོད་ན་ར། རྐང་པ་ལ་ནེ་བ་མ་ཆགས་ཤིག་འདུག་ར། ཆུ་དང་ག་བ་ག་ས་གྱོན་ཡ་ར་ནོན་སི་ལིབ། ལས་ཀ་བྱེད་དུས་གྱོན་ཡ་རེད་ར། ཁ་ཤས་ཐབ་ཚང་ནང་ལས་ཀ་བྱེད་མཁན་ཡོད་ར། In a wet environment and with wear. ཡག་པོ་དཔེ་རེད། ག་འདྲ་ཡག་པོ་བཟོས། ཨོ་ད་ང་ཚོ་ཕི་ལོ་ཁ་ལག་ཟ་ས་སླེབས་ས། དེ་དེ་ལ་གཅིག་བསྡད་ཤག་ར། ཝའིན་གོ། ཝའིན་གོ། དེ་མེ་ཏོག་སོན་ཡ། འདྲ་མི་འདྲ། སོན། འདི་ཚང་མ་འདིར་ག་རེ། མེ་ཏོག་ལ་ལུད་བླུག་ཡ་ལུད། དེ་ལ་ཡ། དེར། དེ་ཚང་མ་ལུད་ལུད། པོ་ཊིང་མིག་སི། ཨོ་ད་ནི་ང་ཚོ་ག་སི་ཉོ་ག་སླེབས་ཡིན་པ། དེ། སོ་སོ་སོ་ཡ་བླུག་ཡར་ཤི་ཡ་ག་ཚོད་དགོས་ནི། ཚང་མ་པག། Harissa seasoning. ཨོ་ད་ག་སི་བླུག་འདུག་བྱས། ཀི་ལོ་བཀྱག་གོ་ར་འདི། ཨོ་ཀི་ལོ་བཀྱག་ར་འདི་ལ་ཕར་ཚུར་ཤོག་ད་འདི་ཧེ་མ་ཡིན་ན་ཡུ་སི་ཁ་རང་ས་བྱས་ར་ཁ་ལོགས་ཀ་བླུག་ད་པེན་ཌེ་མིག་གི་ཆེད་དུ་ར། འདི་བོག་སི་སྟོང་པ་ཞིག་ད། ནང་འདི་ཚོ་བླུག་སིང་གལ་ཡུ་སི་ཤེས། ཨ་ལེ། འདི་རེད་འདུག་དེ་ཕན་སོག་སི་ལ་ཤི་ཡ། ཟ་ལ་སི་དེ་ཚང་མ་ཟ། ཅེ་རི་རིབ་སི། ཨོ་ཀེ་ཞིམ་ཉོ་ཐུད་ཀེ་དེ། པེན་ཏྲ། Silver cola balls. Black. མ་མ་མ། སྤུ་ཆུང་ཆུང་ཞིག་ཁྲིད་ལས་ན་ད་ཚ་ཟེར་ཡ། ཀ་ལར་མཐོང་ཨ་ར། Gum balls. ཨ་ལེ། ཡ་བོལ་སི་ཨ་མ་གེ་ད་དུ་ད་ད་ན་ག་18། གྲུ་གསུམ་18་ལས་མང་ང་། ཨ་དེ་བ་ཐི་ལ་ཡོད་ར། པི་ནི་ཡ་ར། པི་ནི་ཡ་ར། པུབ། པུབ་ཨི་མོ་ཇི་པི་ནཊ། མར་མེཌ་ཀ་ཅིག་འདུག་ར། དེ་ནས་ཁ་ར་བེ་བི་བེ་བི་ཤག་པི་ནཊ་ར། སྙིང་རྗེ་པོ་འདི་འདི་གི་སོ་འདི་ཁ་ར། བ་རོ། Pink unicorn. White unicorn. ད་ལྟའི་འདི་ཚང་མ་ཅོག་ལེ་ཊི་རེད་ཤག་ཀྲུང་མོ་འདི་འདྲ་བོ་འདི་དེ། Reese's Thins milk chocolate. ཨ་ལེ། ཡ་དོ། Oh my God.